དེ་ཚེ་ན་འོ་ད་ནང་ཀ་མི་གྲངས་500་ག་ཇི་གི་བཀྲ་ཤིས་བདེ་ལེགས་ཡིག་ཆ། དེ་ཚེ་ན་འོ་ད་ནང་ཀ་ཇང་འོ་ཕེ་ཁེ་བ་ཤོ། བདེན་མཐའ་གསར་ཐུར་གི་དཔེ་ཆ་ཤོ་ལེབ་ཁུང་ཕང་ཐུར་ཀེ་ཐ་བ་ལ་འོ་ཉ་ག་འགྲེལ་བཤད་ཁེ་པོ་ཇི་གི་ཕི་དང་ངི་ཡིག་ལ། འོ་ཉ་དཔེ་ཆ་གོད་གོད་པ་སྐབས་ནས་ཤོ་འོ་ཉ་དཔེ་ཆ་ཤོ། ཏམ་ཁུ་ག་སྐོར་གི་གི་བ་ལ། ཏམ་ཁུ་ད་ཀན་ཁེ་ཤོ། རོག་གི་མེ་ལམ་ལེགས་ལོག་པ་ཐུར་བཏབ་ནི་མཇུག་མ་ག་སྐོར་གི་དཔེ་ཆ་ནང་ཀ་ཤོ་ལི་གི་ལ། འོ་ཉ་དེ་གི་འགྲེལ་བཤད་ཁེ་པོ་ཇི་གི་བཅུད་བསྡུས་ནི་ཡ་ནི་ཟེ་མོ་ཐུར་ཕི་ལི་ག་བདག་ནི་མིན་ཆོ་བ་ཅ་རོག་གི་ཕི་ཡིག་པ་ལ། ཟེ་ངན་ཏམ་ཁུ་ག་སྐོར་གི་གོ་མ་བུ་ཇི་གི་སྡེ་ཚན་ཁོན་ཡིག་པ་གི་ལ། འོ་མ་ག་བུ་དཔེ་ཆ་ཨུ་ཐུ་དང་ཁྲིད་ནི་འགྲེལ་བཤད་ཟེ་མོ་རེ་ཕི་ལི་ཁེ་ལི་གི་བ་ལ་ཕི་དག་ལ། ནས་དཔེ་ཆ་ག་ནང་ཀ་ཁ་ཡིག་ཀ་ཤོ་ཧང་ཏག་པ་ལ་ཡ་དང་ངེ་ན་ཟེ་ངན་ཐ་མ་ཁའི་ཉེས་དམིགས་མདོར་བསྡུས་ལོག་ལམ་གཡང་ལས་སྒྲོལ་བའི་ཀློང་ཁྲིད་ཅེས་བྱ་བ་བཞུགས་སོ་ད་ཡིག་པ་ལ། འོ་ཉ་བདེན་མཐའ་ཤོ་ཧང་ཡ་དང་ངེ་ལ་མེ་ལམ་ལོག་པ་ནི་ཏ་ཕ་ག་འབྲས་བུ་ཁེ་པོ། འོ་ཐ་ནང་ཀ་ཅ་ད་གི་བ་ལ། འོ་ཐ་ནང་ཀ་ཡིག་ཐ་བ་ཅ་གི་བ་ལ། མེ་ལམ་ལོག་པ་བཏབ་ཀ་ཀི་ཧང་ཏེ་ཨ་ནི་བཅུད་ཞུ་བ་མོ། འོ་ཉ་ཏམ་ཁ་ག་སྐོར་གི་འོ་ཐ་ནང་ཀ་ཅ་དང་ཡིག་པ་ལ་ཁ་ཡིག་ཀ། སྒོ་ཅན་ག་ནང་ཀ། གཉིས་པ་ག་ཤོ། ཨོམ་སོ་ཏི། སྲས་བཅས་རྒྱལ་བ་ཡེ་ཤེས་སྐུ། རིགས་ལྡན་ཨོ་རྒྱན་ཆེན་པོ་ལ། དགྱེས་པའི་ཆོ་གས་ཉེར་བསྡུས་ནས། ཐ་མ་ཁ་ཡི་ལོ་རྒྱུས་ཆེ། ད་ཡིག་པ་ལ། ཨོམ་སོ་ཏི་ད་ཀ་བདེ་ལེགས་སུ་གྱུར་ཅིག་ཡིག་པ་ཙ་ཙི་གི་ལ། ཉེ་བ་ཐ། ཏམ་ཀ་ག་ཉེས་དམིགས་ག་ལོ་རྒྱུས་ཞུ་ལེ་གང་ག་ཁྱད་པར་ཨི་བི་ག་རྗེ་པ་ཡ་ད་ཉེ་ལ་སྐྱབས་ཨི་བི་ཞུ་བ་ཡ་ད་ཉེ་ལ་ཨོ་རྒྱན་གུ་རུ་རིན་པོ་ཆེ་ག་ད་ཉེ་ཞུ་བ་ལ། ཨོ་རྒྱན་གུ་རུ་རིན་པོ་ཆེ་ག་ད་ཉེ་ཁྱད་པར་རྗེ་ཉེ། ཏམ་ཁུ་ག་སྐོར་གི་ཉེས་དམིགས་འབྲི་མཁན་གྱི་དཔེ་ཆ་འབྲི་མཁན་གྱི་དཔེ་ཆ་འགྲེལ་བཤད་ཕི་མཁན་གྱི་ཨོ་རྒྱན་གུ་རུ་རིན་པོ་ཆེ་ག་ད་ཉེ་ཁྱད་པར་རྗེ་ཉེ་སྐྱབས་ཞུན་ཐན། འོ་ཉ་ག་ཚིང་ཁའི་ལོ་རྒྱུས་པ་ཡིག་ལ་འོམ། དེའང་སྔོན་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཙམ་སོང་བ་ན་རྒྱ་ནག་པོའི་ཡུལ་དུ། འདི་རིགས་ཀྱི་བུ་མེད། ཅི་སེམས་འདོད་ཆགས་ཀྱི་མེ་དེ་འཆི་བར་ཉེ་བ་ན་འདི་སྐད་དུ། ངའི་ལུས་རྟེན་འདི། འཛམ་བུ་གླིང་སེམས་ཅན་ཕལ་ཆེར་ངན་སོང་དུ་ཁྲིད་ནུས་པའི་སྨོན་ལམ་ཐེབས་ཡོད་པས་ངའི་ཕུང་པོ་འདི་མ་སྨད་པར་སྦས་ནས་ཞོག་དང་། དེ་འདྲ་ཧང་ཡིག་པ་ཙ་ཙི་ཡ་དང་ཉེ་ལ་གོ་མ། སངས་རྒྱས་བཅོམ་ལྡན་འདས། ཡ་སྐུ་མྱ་ངན་ལས་འདས་ནི་སངས་རྒྱས་བཅོམ་ལྡན་འདས་གཤེགས་ནི་ལོ་100་ཐུར་ག་ཚིང་ཁའི་རྒྱ་ནག་ག་ཡུལ་གའི་བཟའ་མིན་ཐུར་བཟའ་མིན་ཤོ་ལེགས་པོ་སྐྱེ་འོམ་དང་ཉེ་ལ་སྡིག་ག་རིག་ག་བཟའ་མིན་ཐུར་སྐྱེ་ནི། འོ་ཉ་བཟའ་མིན་སྐྱེ་པོ་འདོད་ཆགས་བུ་གནམ་མེད་ས་མེད་ཆི་ལུ། ཆོ་བ་ག་ཐུར་སྐྱེ་ནི། འོ་ཉ་བཟའ་མིན་ཁེ་པོ་ག་ལུས་པོ་ཁེ་པོ་རོག་ཤི་ལེ་གང་ཀ་རོག་ཆོ་ལེ་གང་ཀ་རོག་ག་ལུས་པོ་ཁེ་པོ་ཨི་བི་གི་རང་མ་མཐོང་མ་ནི། རོག་ཁེ་པོ་ཐའི་ན་དང་ཉེ་ཡིག་པ་རོག་གི། ངའི་ཕུང་པོ་འདི་མ་སྨད་པར་སྦས་ནས་ཞོག་དང་ཡིག་ལ་མེ་རྒྱ་ག་ཕུང་པོ་ཁེ། ཨི་བི་གི་རང་མཐོང་མེ་མ་བ་ནི། རྒྱང་ག་ལུས་པོ་ཁེ་ཨི་བི་གི་རང་དཀྲོག་པེ་མ་བ་ནི། ནི་རྒྱང་གུམ་ནི་ཨ་ནི་ཐའི་ལེགས་པ་ལ། ནི་གུམ་ནི་ཨ་ནི་ཐ་ལེ་གང་ཀ་ཤོ་ཧང་འཁྲུང་མེ་གི་ས་ཧང་ཤོ་ལེ་གི་ས་དག་ནི་ལ། རོག་གི་མེ་ལམ་ལེགས་ལོག་པ་ལྟ་ཕ་གི། མེ་ལམ་ངན་པ་ལྟ་ཕ་གི། ཇི་ཞིག་ན་ཉལ་གྱི་ནང་ནས་མེ་ཏོག་གཞན་དང་མི་འདྲ་བ་ཞིག་སྐྱེས་ནས་འོང་། རོག་ག་སོང་བ་ཀ་ད་ཡིག་པ་ལ་རོག་གི། རྒྱ་ལུས་པོ་ཁེ་མཐོང་མེ་མ་བ་མཐའ་ན། ནི་རྒྱང་ག་མོ་ཆེན་གེ་ཐུ་གེ་མེ་ཏོག་མ་འདྲ་བ་ཐུར་སྐྱེས་ནི་འོ་ཕེ་ཅ་དང་ནི་རོག་གི་ཡིག་པ། ཡིག་ཏི་གི་རོག་ཏི་བེ་གི་ཐ་བ་མ་མཐོང་མ་ནི། ཐ་ལ་སྐབས་ནི་ཧང་ཤོ་ལེ་གི་ས་ཧང་འབྱུང་མི་གི་ས་དང་ནི་ལ། ལེགས་པོ་ཐུར་འབྱུང་མི་གི་ས་དང་ནི་ལ་འོ་ཉ་མེ་ཏོག་ཁེ་པོ་ཤེ་དུག་ཤིང་འབྱུང་མ་གི་བ་ལ། དུག་ཤིང་དང་ནི་ལ་འོ་ཉ་མོ་ཆེན་གི་ཏམ་ཀུ་སྐྱེ་བ་གི་བ་ལ། འོ་ཉ་ཏམ་ཀུ་ཀེ་ཁན་ཁེ་པོ་ཤོ། ཧ་ང་བ་ཡ་ད་ཉི་ལ་སོང་ངོ་ཐམས་ཅད་ཀྱི་ར་ལོངས་སྤྱོད་པ་གི་བ་ལ་སོང་ངོ་ཐམས་ཅད་ཀྱི་ལོངས་སྤྱོད་པ་ད་ཉི་ལ་སོང་ངོ་ཐམས་ཅད་ཀྱི་ར་ཤོ་ནང་ཕན་འཇོག་མ་སོང་ངོ་ཐམས་ཅད་རང་འོ་ཉ་ག་རོ་ཀ་མོ་ཐེང་གེ་ཀེ་ཁན་དུག་ཤིང་གེ་ག་ད་ཉི་འཁྲུངས་ཁན་མེ་ཏོག་ཤ་བ་ཐམས་ཅད་རང་སོང་ངོ་གི་ལག་ལེན་འཐབ་པའི་ག་ལམ་ཉི་འོ་ཉི་འཇོག་མ་ད་གི་བ་ལ་འོ་ཉ་དེ་ཀི་ན་སྨོན་ལམ་བཟང་པོ་བཏབ་པ་གི་ཤི་ངན་པ་བཏབ་པ་ཁེ་པོ་འཇོག་པོ་གི་ལ། བཟང་པོ་གི་ངན་པ་མང་པོ་ཤོན་ཆ་ད་ཁན་པ། འོ་ཐེ་དེ་ཀི་ངན་པ་ག་ཤོ་དབང་དུ་ཐེ་འཇོག་མ་ལ་མོ་ཉ་གང་ཀ་པོ། འོ་ཉི་ཉི་རོག་ཏེ་བ་ཀི་འོ་ཉ་རོག་ཀ་འོ་ཉ་མོ་ཐེང་གེ་ཀེ་ཉི་ཤིང་ཤ་བ་བ་ཕ་ཉི་ལག་ལེན་འཐབ་པའི་གང་ཀ། ཕེ་བག་ཙ་མེ་བག་ཙ་ལི་ཌེལ་ཨ་བ་གའི་ད། རོ་ཀ་ཨུ་ཉུ་ཁེ་པོ། ཞིམ་པོ། ཏམ་ཀུ་ཇ་མེ་གང་ཀ་ཞིམ་པོ། ནོ་ཝང་ག་ཏམ་ཀུ་སོག་པེ་གང་ཀ་ཞིམ་པོ། ཤེར་ན་མེ་གང་ཀ་ཞིམ་པོ། ཕེ་བག་ཙ་མེ་བག་ཙ་བར་ཀ་བཀྲ་མ་ཤིས་པ་ཨ་བ་ག་ལྷག་པར་དུ་འོ་ཉ་དི་མོ་ག་ཀེ་ཁན་མོ་ཚན་གེ་ཀེ་ཁན་ཤིང་ག་ཤ་བ་བ་དང་འོ་ཉི་ཤེར་ནམ་པ་སྐབས་ནི་བྲག་ལ་ད་གི་བ་ལ། དེ་དྲི་ཙམ་ཚོར་བས་ཀྱང་ལུས་སེམས་ལ་དགའ་བདེ་བསམ་གྱིས་མི་ཁྱབ་པ། ཕོ་མོ་འཁྲིག་པ་སྤྱད་པ་ལས་ལྷག་པའི་བདེ་བའི་མྱོང་ངེས་པ་འོང་། བདག་ལ་མེད། བཟའ་དང་བཟའ་མིན་བཀྲ་མ་ཤིས་པ་ཨ་བ་གའི་ད། རོ་ཀ་བཟའ་མིན་གེ་དུག་ཤིང་ཀེ་ཉི་ཤ་བ་བ་ཀེ་ཁན་ཏམ་ཀུ་ཁེ་པོ་ལོངས་སྤྱོད་པ་སྐབས་ནི་བྲག་ལ་ད་གི་བ་ལ། སྨོན་ལམ་ལོག་པ་བཏབ་པ་ག་དི་མོ་གེ་ཀེ་ཁན་ཤིང་དང་མེ་ཏོག་བ་ཤ་བ་བ་ཀི་དྲི་ནམ་པའི་གང་ཀ་ལོངས་སྤྱོད་པའི་གང་ཀ་ཤོ་ནང་ཕེ་ཉི་བཟའ་དང་བཟའ་མིན་བར་ཀ་ལི་ཌེ་ཨོ་གེ་ད་ལྷག་པར་དུ་རོ་ཀ་འོ་ཉི་ཞིམ་པོ་ཐོང་ཉི་འོ་ཉི་ཨ་བ་དེང་གི་ན་འཛམ་བུ་གླིང་ཐམས་ཅད་རང་དབང་མོ་བ་འཛམ་བུ་གླིང་ཐམས་ཅད་རང་གནས་སྐབས་རང་མོ་བ་འོ་ཉ་ག་ད་ནི་ཆགས་ཞེན་བདེ་ལེགས་ག་ཁེ་པོ་རང་བཞིན་གྱི་དུ་ཨོ་ཕ་ན་ད་གི་བ་ལ། དེ་ཉིད་མང་དུ་འཕེལ་བས་མཐར་འཛམ་གླིང་སྐྱེ་བོ་ཕལ་ཆེར་གྱིས་དབང་མེད་དུ་ལོངས་སྤྱད་པ་འབྱུང་ཞེས་སྨྲས་པ་བཞིན་འབྱུང་བ་སྟེ། རོག་གི་སྨོན་ལམ་ལོག་པ་བཏབ་ཐལ་བ་གི་སོང་ངོ་པ་ཐམས་ཅད་རང་འོ་ཉ་ག་ཤོ་ནང་ཕན་འཇོག་མེད་ན་ད་ངེ་རོག་གི་དི་མོ་གི་ལུང་དྲང་ཐལ་བ་ལ། འོ་ཉ་དི་གི་གི་དུ་ནི་སོང་ངོ་པ་གི་ཁྲིམས་ཧབ་ཏུར་ཅོ་ནི་བཙོན་ག་ཧབ་ཏུར་བུ་ནི་ཉེས་དམིགས་ཧབ་ཏུར་ལག་བི་ནི་བུ་རྩ་བ་ནི་ཐ་ལེ་མར་བ་ནི་ཤ་ཅམ་ཀ་བཙུགས་ནི་ཚེ་བིང་གི་ནའུང་གི་མུ་གུ་ཤོན་གི་ནི་འཇམ་ནི་མཆིན་པ་ཁེ་པོ་འོ་དང་གློ་བ་བ་པུ་ར་རང་སེར་བུ་ཡེང་ལུ་ལོག་པར་བཏབ་པའི་གང་ག་རྒན་པའི་གཉིས་པོ་རྩ་བ་ནི་ཐ་ལེ་མར་ཁན་ཤོ་དི་མོ་ག་སྨོན་ལམ་ལོག་པ་གི་བཏབ་ཐོ་བ་ག་ཚིང་ཁེ་ཨའི་བ་ཀ་སེམས་བུ་དི་ཀ་དབང་དུ་ཚུད་ནི་ཨུ་རྒྱན་གུ་རུ་རིན་པོ་ཆེ་དང་སངས་རྒྱས་བ་བུ་འབྱུང་ཁུངས་མོ་ཅོས་ནི། དཔེ་ཆ་དང་ཨོ་ཉ་བ་བུ་རང་གི་སེམས་ཀ་ཐ་ལེ་མར་བ་ནི་ཉེས་དམིགས་ཧབ་ཏུར་ཆུ་ལི་ཆོན་དན་དེ་ནི་བུ་བ་ར་ཟའི་ཧབ་ཏུར་ལེགས་པོ་ཆོན་དན་དེ་ནི་བུ་ཏམ་ཀུ་དང་ཨོ་ཉ་བ་ཀ་རང་ཟེ་ངན་བ་ཀ་ར་ལོངས་སྤྱོད་པའི་ཀ་སེམས་བུ་ཁན་བུ་རང་དབང་མོ་བ་ཐོར་གི་ལ་ཨའི་བ་ཀ། ཨི་བི་གི་ཀ་གོ་ནི་བུ་མ་ན་བ་ཀ་ཟའི་ཁེ་ཟན་ཁེ་ཁན་འཇམ་ཁེ་ཁན་ཨུ་ཉུ་ཟ་ལ་རི་ནང་སོ་པ་སང་པ་ད་བོ་བི་ནང་ཁུ་ལ་སང་པ་ད་བོ་ཨ་ཁན་ཁེ་པོ་ཤོ་དི་མོ་ག་སྨོན་ལམ་ལོག་པ་བཏབ་པ་ག་དབང་གི་གི་ལ་དང་ནི་ཚིག་རྐང་ནང་ཀ་ཡེ་ཆ་འདྲ་བའི་ཁ་སྣའི་དུ་བ་འདི་རྣམས་ལ་བཀྲེས་སྐོམ་སེལ་ཞིང་རོ་ནི་ཞིམ་མངར་དང་གཟུགས་སྟོབས་ཚོད་བགམ་སོགས་ལ་ཕན་པའི་ཡོན་ཏན་སྣ་གཅིག་མེད་པའི་སྟེང་དུ་རླུང་མཁྲིས་བད་ཀན་གློ་ནད་སོགས་ཉེས་པ་མངོན་སུམ་དུ་མཐུན་སྣང་དུ་སྒྲུབ་བཞིན་པ་ཡིན་ན་ཡང་། དེང་སང་སྐྱེ་བོ་མཆོག་ཕལ་ཐམས་ཅད་འདི་ལ་དགའ་གདུང་དབང་མེད་དུ་སྐྱེ་ཞིང་ནམ་ཡང་ངོམས་མེད་ལོངས་སུ་སྤྱད་པ་ནི་འདི་མོའི་སྨོན་ལམ་གྱི་འབྲས་བུ་འདི་སུ་མིན་པ་ངེས་པའི་ཚུལ། ད་ཡིག་ལ་མེད། ཨའི་བེ་ཀི་རང་མ་བ་ནི་ཏམ་ཀུ་གེ་ཤོ་ནང་ཕན་ཉི་འུ་ནི་ཏམ་ཀུ་ཁེ་འཇམ་ནི་ཟེ་ངན་ཟ་ཉུ་ཁན་ཁེ་པོ་ཤུ། འདི་མོ་གི་བྱིན་གྱིས་བརླབས་ཐོག་གི་དབང་མ་བ་རང་མ་བ་ཨ་ནི་འོ་ཉ་ལོ་ཁ་ཨའི་བ་ཁེ་པོ། འབྲས་བུ་ངན་པ་ལོ་ཀ་བདེན་ཆ་ལ་གི་བ་ལ། འོ་ཉ་འདི་ཀེ་ནེ་ཆེ་ཆེ་རེ་ན་གླིང་པའི་གཏེར་ལུང་ག་ནང་ཀའི་ལུང་དྲང་མ་ལ་མེ། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས། དམ་སྲི་སྤུན་དགུ་དམ་ལ་བཞག་པའི་ཚེ། སྤུན་དགུ་ཐ་ཆུང་ཉིད་ཀྱིས་འདི་སྨྲས་སོ། སྤུན་རྣམས་མྱ་ངན་མ་བྱེད་གཏམ་ལ་ཉོན། ང་ནི་རྒྱ་ཡུལ་ཐ་མ་ཁ་རུ་སྤྲུལ། འདི་ཀའི་མིང་ནི་ཧ་ལ་ནག་པོ་ཟེར། བོད་ཀྱི་མཐའ་འཁོབ་རྣམས་སུ་སྐྱེས་ནས་འོང་། ཡོང་། མཐའ་མི་རྣམས་ཀྱི་དབུས་སུ་ཁྱེད།